This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་ཡང་ན་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་7་དང་། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་24་རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་མོན་རྟ་དབང་ཁུལ་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་གནང་བའི་ཉིན་མོར་དྲན་གསོའི་ལས་འགུལ་ཞིག་སྤེལ་བཞིན་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་གཞུག་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བོད་ནང་གི་མཚོ་སྔོན་ཟི་ལིང་གྲོང་ཁྱེར་གྱི་ནུབ་ཕྱོགས་སུ་ཡོད་པའི་ནུབ་རིའི་གླིང་ག་ཞིག་ལ་མེ་སྐྱོན་ཤོར་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་རྡ་རམ་ས་ལའི་ཉེ་འགྲམ་དུ་ཡོད་པའི་རྒྱུད་སྟོད་གྲྭ་ཚང་དཔེ་མཛོད་ཁང་གིས་འོས་དབང་རང་འདྲ་ཞེས་པའི་ལོ་དེབ་འགྲེམས་སྤེལ་དང་འབྲེལ་བའི་ཐད་གླེང་མོལ་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ་ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། མོན་རྟ་དབང་ཁུལ་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་གནང་བའི་ཉིན་མོར་དྲན་གསོའི་ལས་འགུལ་ཞིག་སྤེལ་བཞིན་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་བྱས་ཏེ། གོང་ས་མཆོག་བོད་ནས་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་སྟེ། ཕྱི་ཟླ་3་པའི་ཚེས་17་ཉིན་ནས་བཟུང་མོན་རྟ་དབང་ཁུལ་གྱི་ཆུ་དྭངས་མ་ཞེས་པའི་གོང་ས་མཆོག་ཐོག་མར་ཞབས་སོར་བཀོད་ཡུལ་འཕགས་བོད་ས་མཚམས་དེ་ནས་འགོ་བཙུགས་ཏེ། ཕྱི་ཚེས་27་བར་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་བཞིན་ཡོད་འདུག། འདི་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་ནས་ལོ་60་བ་འགོ་བཙུགས་པའི་དུས་འདི་དང་བསྟུན་ནས་དྲན་གསོའི་ལས་འགུལ་དེ་སྤེལ་བ་ཞིག་རེད། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མེད་ལགས་ཀྱིས། ལས་འགུལ་དེ་འགོ་འཛུགས་སྐབས་བོད་ཀྱི་གནད་དོན་གང་མགྱོགས་ཐག་གཅོད་ཡོང་ཆེད། རྒྱ་ནག་གི་འགོ་ཁྲིད་ཚོས་གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་གྲོས་མོལ་བྱ་རྒྱུར་རྒྱ་གར་གྱིས་རྒྱ་ནག་ཐོག་གནོན་ཤུགས་སྤྲོད་དགོས་ཞེས་འབོད་སྐུལ་གནང་འདུག། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་མོན་རྟ་དབང་ཁུལ་གྱི་ཡུལ་མི་མཉམ་འབྲེལ་ཐོག་སྤེལ་བའི་ལས་འགུལ་དེའི་ཁྲོད་རླངས་འཁོར་21་དང་མི་སྣ་འབོར་ཆེན་ཞིག་མཉམ་ཞུགས་བྱས་ཡོད་འདུག་ལ། ཁོང་རྣམས་ལམ་ཞོར་དུ་སེ་ར་བྱེས་འཇམ་དབྱངས་ཆོས་འཁོར་གླིང་དགོན་པར་ཕྱིན་ཏེ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསོལ་འདེབས་གནང་ཡོད་པ་མ་ཟད། ད་དུང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་པའི་གཟིམ་ཤག་ཏུ་སྣེ་ལེན་གྱིས་སྲོལ་རྒྱུན་ལྟར་གྲོ་མ་འབྲས་སིལ་དང་གསོལ་ཇ་སོགས་ཀྱིས་མགྲོན་བསུ་གནང་འདུག། གོམ་བགྲོད་ལས་འགུལ་དེ་འབྲེལ་ཡོད་ས་གནས་ཁག་ཅིག་བརྒྱུད་མཐར། ཕྱི་ཚེས་27་ཉིན་ཏེན་ཛི་པུར་ས་གནས་སུ་མཇུག་སྒྲིལ་རྒྱུ་ཡིན་འདུག། ཨ་རིའི་གྲོས་ཚོགས་ཀྱིས་བོད་མིར་རོགས་སྐྱོར་གྱི་དངུལ་འབོར་ཇེ་མང་དུ་བཏང་སྟེ་ཨ་སྒོར་ས་ཡ་17་གནང་གཏན་འཁེལ་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་2018་ལོའི་ཟླ་9་པའི་རྩིས་འགོའི་ནང་། བོད་རང་སྐྱོང་ལྗོངས་གཙོས་བོད་ཀྱི་ས་ཁུལ་ཁག་ཏུ་བོད་ཀྱི་ཆོས་དང་རིག་གཞུང་། ཤེས་ཡོན། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཆེད་རོགས་དངུལ་ཨ་སྒོར་ས་ཡ་8་སྤྲོད་རྒྱུ་དང་། ཡང་རྒྱ་གར་དང་བལ་ཡུལ་གཉིས་ནང་བོད་མིའི་རིག་གཞུང་སྲུང་སྐྱོབ་དང་སྤྱི་ཚོགས་སྲ་བརྟན་རྒྱུ། མི་རབས་རྗེས་མའི་འགོ་ཁྲིད་ཀྱི་ནུས་པ་གསོ་སྐྱོང་བཅས་ཀྱི་ཆེད། རོགས་དངུལ་ཨ་སྒོར་ས་ཡ་6་གནང་རྒྱུ་མ་ཟད། རྩིས་འགོ་དེའི་འོག་རོགས་དངུལ་ཨ་སྒོར་ས་ཡ་3་ཆེད་མངགས་བོད་མིའི་བསྟི་གནས་ཁང་དང་འཛིན་སྐྱོང་ཚགས་ཚུད་ཆེད་གནང་གཏན་འཁེལ་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་མི་རི་ཀར་བཀའ་དྲིན་ཆེ་ཞུ་སྐབས། ད་ཐེངས་ཨ་རིའི་གྲོས་ཚོགས་ཀྱིས་བོད་མིའི་སྤྱི་ཚོགས་ལ་ཨ་རིའི་གཞུང་གིས་དཔལ་འབྱོར་རོགས་རམ་རྒྱ་ཆེར་བཏང་གནང་བའི་ཐག་གཅོད་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག། དེ་སྔ་སྲིད་འཛིན་ཁྲོམ་ཕུ་ཡིས་བོད་མི་ཚོར་རོགས་དངུལ་རྩ་བ་ནས་གནང་རྒྱུ་མིན་པའི་རྣམ་འགྱུར་བསྟན་ཡོད་སྟབས། གཞིས་བྱེས་བོད་མི་རྣམས་ལ་སེམས་ཁྲལ་ཆེན་པོ་བྱུང་ཡོད་ཀྱང་། ད་ལྟ་དེ་སྔའི་རོགས་དངུལ་གྱི་གྲངས་འབོར་དེའི་ཐོག་ཨ་སྒོར་ས་ཡ་3་འཕར་སྣོན་བཏང་ཡོད་པ་རེད། མཚོ་སྔོན་ཞིང་ཆེན་གྱི་ལྟེ་གནས་གྲོང་ཁྱེར་ཟི་ལིང་གི་ནུབ་ཕྱོགས་སུ་ཡོད་པའི་ནུབ་རིའི་གླིང་གར་མེ་སྐྱོན་བྱུང་ཡོད་པའི་ཐད་ལ། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་བྱོས། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་གྱི་ལྷོ་ཕྱོགས་སུ་ཡོད་པའི་རི་ཤོར་དེ་རུ། དེ་སྔ་ནས་མི་མང་རྣམས་སྤྲོ་འཆམ་དུ་འགྲོ་སའི་ཁོར་ཡུག་ཞིག་བཟོས་ཏེ། དབྱར་དགུན་སྟོན་དཔྱིད་ཀྱི་ནམ་ཟླ་གང་གི་སྐབས་སུ་ཡིན་ན་ཡང་། ཉིན་ལྟར་མི་མང་བོ་ཞིག་རི་མགོར་དེར་ཡོད་པའི་གླིང་ཀ་རུ་སྤྲོ་འཆམ་དུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་བོད་ནང་ནུབ་ཕྱོགས་གསར་གཏོད་ཆེན་མོ་ཞེས་པའི་རྒྱ་ནག་གི་སྲིད་ཇུས་སྐབས་སུ་ཟི་ལིང་གྲོང་ཁྱེར་གྱི་མཐའ་རུ་ཡོད་པའི་རི་མགོ་དེ་དག་ཏུ་མི་རྣམས་སྤྲོ་གསེང་དུ་འགྲོ་སའི་གླིང་ཀ་མང་པོ་ཞིག་གསར་དུ་འཛུགས་སྐྲུན་བྱས་ཡོད་པ་དང་། ལྷག་པར་དུ་སྡོང་འཛུགས་ནགས་སྐྲུན་ཞེས་པའི་སྲིད་ཇུས་སྐབས་སུ་རི་མགོ་དེ་དག་ཏུ་ཤིང་སྡོང་མང་བོ་ཞིག་འདེབས་འཛུགས་བྱས་ཡོད་པ་མ་ཟད། ད་ལྟ་དེ་སྔ་འདེབས་འཛུགས་བྱས་པའི་ཤིང་སྡོང་དེ་དག་སྐྱེས་ནས་རི་མགོ་ཡོངས་སུ་ཤིང་ནགས་ཀྱིས་ཁེངས་ཡོད་པ་རེད་འདུག་ལ། ཟླ་བ་འདིའི་ཕྱི་ཚེས་15་ཉིན་ཟི་ལིང་གྲོང་ཁྱེར་གྱི་ནུབ་ཕྱོགས་སུ་ཡོད་པའི་ནུབ་རིའི་གླིང་ཀ་ཞེས་པ་རུ་མེ་སྐྱོན་ཚབས་ཆེན་ཞིག་ཤོར་ཏེ། རི་མགོ་དེ་གའི་ཤིང་ནགས་མང་བོ་མེས་ཚིག་སྟེ་སྐྱོན་ཆག་ཤོར་ཡོད་པ། བོད་ནས་འདི་གར་བརྙན་ཐུང་དུམ་བུ་ཁ་ཤས་འབྱོར་ཡོད་པ་དང་། དེ་བཞིན་ཆེད་དུ་བརྒྱུད་ལམ་སྣ་ཚོགས་ཤིག་བརྒྱུད་ནས་མེ་སྐྱོན་གྱི་གནས་ཚུལ་དེའི་སྐོར་ལ་བོད་ནང་གི་བོད་མི་ཁག་ཅིག་ལ་བཅར་འདྲི་བྱས་པར་བརྗོད་ན། ཨ་ཟིག་འབའ་ད་ཟེར་གོ་ངས་ཡིད་ཟིག་འབའ་རེ་དོགས་ཟེར་གོ་གི་ལ་གཏོང་གི་ཡ་ཁ་ཅིག་ན་ད་ཨ་ཟིག་འབའ་ད་ཟེར་གོ་ཉེན་རྟོག་པ་ཆི་ཡིན་འདི་ཁོ་འདི་ཅིག་མ་ཤེས་ཟིག་ལྷོ་ཕྱོགས་ས་འདི་ས་ག་ངོ་དེ་གི་ནང་འབར་སོང་ཟེར་གོ་ག་དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཟི་ལིང་གི་ནུབ་རྒྱུད་དུ་ཡོད་པའི་རི་དེར་མེ་སྐྱོན་ཤོར་བ་ནས། ཆུ་ཚོད་10་ཡས་མས་ཤིག་ལ་མེ་འབར་བ་དང་། སྐབས་ཐོག་དེར་མེ་གསོད་མ་ཐུབ་པའི་རྒྱུ་མཚན་ནི། ད་ལྟ་དགུན་དུས་ལ་འཁེལ་ནས་ཤིང་ནགས་དེ་དག་སྐམ་ཡོད་པས་མེ་ཤུགས་ཆེན་པོས་འབར་བ་རེད། མེ་གསོད་རུ་ཁག་གི་མི་རྣམས་ཀྱིས་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་བྱས་པ་ལ་བརྟེན་ནས། ཕྱི་ཚེས་16་གི་ཞོགས་པའི་མཚམས་སུ་མེ་ཚང་མ་བསད་ཚར་ཡོད་པ་དང་། རི་དེའི་ཤིང་ནགས་ལ་མེ་སྐྱོན་ཆེན་པོ་ཐེབས་ཡོད་པ་ལས། རི་མགོ་རུ་འཛུགས་སྐྲུན་བྱས་ཡོད་པའི་གླིང་ཀའི་ནང་གི་ལྟ་འདོད་པ་དང་། སྤྲོ་འཆམ་དུ་ཡོང་མཁན་གྱི་མི་ལ་གནོད་པ་འདྲ་གང་ཡང་བྱས་ཡོད་པ་གོ་ཐོས་མི་འདུག་ཕལ་ཆེར་མི་ལ་གནོད་པ་འདྲ་བྱུང་མི་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། ཡང་འབྲེལ་ཡོད་མི་སྣ་གཞན་ཞིག་ལ་བཅར་འདྲི་བྱས་པར་བརྗོད་དོན་ལྟར་ན། ད་ལ་ད་བོ་མེ་ཏོག་ལ་རྩ་ར་ས་ག་ཡོད་མ་རེད། དེ་ཚོ་ས་ག་མེད་ན་ཡ་ཁ་ད་ད་མེ་ཏོག་ལ་རྩ་ར་དེ་ཡོད་ཁ་དེ་དེ་སྐྱིད་ད་ཞིག་ཡ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཟི་ལིང་གི་ནུབ་རིའི་གླིང་ཀ་དེར་སྤྲོ་འཆམ་གྱི་ཁོར་ཡུག་ཧ་ཅང་སྐྱིད་པོ་དེ་འདྲ་ལས་ཏེ། དཔེར་ན་དབྱར་ཁའི་སྐབས་སུ་ཉིན་ལྟར་མི་མང་བོ་དེར་སྤྲོ་འཆམ་དུ་ཡོང་བཞིན་ཡོད་པ་མ་ཟད། ལས་ཁུངས་ལས་ཁུངས་ཀྱི་ལས་བྱེད་མི་སྣ་རྣམས་སྐོར་སྐོར་བྱས་ནས། གླིང་ཀ་དེར་མཚམས་རེར་ཐུགས་སྤྲོ་རུ་ཡོང་ནས་སྤྲོ་གསེང་བྱེད་བཞིན་ཡོད་པ་དང་། ཐེངས་འདིའི་མེ་སྐྱོན་གྱི་རྐྱེན་པས་རི་མགོ་གི་ཤིང་ནགས་ལ་སྐྱོན་ཆག་ཚབས་ཆེན་བཟོས་ཡོད་པ་མ་ཟད། གསར་སྐྲུན་བྱས་པའི་ཁོར་ཡུག་གི་མཛེས་ལྗོངས་ལ་ཡང་གནོད་པ་ཐེབས་འདུག་ད་བར་དུ་མེ་སྐྱོན་ཇི་ལྟར་བྱུང་མིན་ཐད་ཤེས་རྟོགས་ཅི་ཡང་མི་འདུག་མོད། རྒྱལ་ཁབ་ཀྱིས་གནད་དོན་དེར་རྩད་གཅོད་བྱེད་བཞིན་ཡོད་ཚོད་འདུག་ལ། ད་ནི་མེ་སྐྱོན་བྱུང་ཤུལ་དུ་བསྐྱར་གསོ་བྱེད་དགོས་པའི་གནས་སྟངས་ཤིག་རེད་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་ལྟར་ན། དེང་སྐབས་བོད་ཁུལ་སྤྱི་དང་། དམིགས་བསལ་མཚོ་སྔོན་ཕྱོགས་ཀྱི་ས་གནས་བྱེ་མའི་ཐང་ཡོད་ས་དག་ཏུ་ཤིང་ནགས་ཀྱི་རིགས་འདེབས་འཛུགས་བྱས་ཡོད་འདུག་མོད། ཆུ་གི་མཐུན་རྐྱེན་མེད་སའི་རི་མགོ་སོགས་སུ་ཚེར་མའི་རིགས་འདེབས་འཛུགས་བྱས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་འཚོགས་འཆར་ཡོད་པ་དེ་ད་ལྟ་ཕྱིར་འགྱངས་བྱས་ཡོད་གི། ད་ལོ་ཕྱི་ཟླ་4་པའི་ཚེས་26་ནས་28་བར་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་འཚོགས་འཆར་ཡོད་པ་དེ་ཕྱིར་འགྱངས་བྱས་ཡོད་ཅིང་། ཕྱིར་འགྱངས་བྱ་དགོས་དོན་གཙོ་བོ་ནི། མི་རིང་བར་རྒྱ་དཀར་ནག་གཉིས་ཀྱི་མཐོ་རིམ་དཔོན་རིགས་ཁག་ཅིག་ཐུག་འཕྲད་བྱ་རྒྱུ་ཡིན་སྟབས། ཕྱོགས་གཉིས་ཕན་ཚུན་གྱི་འབྲེལ་ལམ་ཐད་ད་ལྟ་ཧ་ཅང་ཚོར་བ་སྐྱེན་པོ་ཆགས་ཡོད་པའི་སྐོར། རྒྱ་གར་གྱི་ཧིན་རྡུ་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་གི། གནད་དོན་དེའི་ཐད་རྒྱ་གར་ནང་སྲིད་ལས་ཁུངས་ཀྱིས་གློ་བུར་གྱི་གནས་སྟངས་ཤིག་ལ་བརྟེན་ནས་དེ་ལྟར་བྱུང་བ་ཡིན་ལུགས་བརྗོད་པ་ལས། རྒྱུ་མཚན་དམིགས་བསལ་གང་ཡང་བརྗོད་མེད་པའི་ཁར། རྒྱ་གར་ཕྱི་དྲིལ་ལྷན་ཁང་གིས་ཀྱང་གཞུང་འབྲེལ་གྱི་ཐོག་ནས་གནད་དོན་འདིའི་ཐད་ལ་འགྲེལ་བརྗོད་གང་ཡང་བྱས་མེད་གི། འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་དེ་2012་ལོར་ཁ་ན་ཌར་འཚོགས་ཡོད་པ་དང་། སྐབས་དེར་རྒྱལ་ཁབ་30་གི་གྲོས་ཚོགས་འཐུས་མི་50་ལྷག་འཛོམས་ཡོད་པ་རེད། གློག་བརྙན་བཟོ་སྐྲུན་པ་ལྕམ་སན་དར་ཏོ་ལ་ནི་ལགས་ཀྱིས་2007་ནས་2016་བར་ཁམས་ལི་ཐང་ཁུལ་དུ་ཐེངས་བཞི་ལ་སོང་ནས། ལི་ཐང་གི་ས་གནས་བོད་མིའི་འཚོ་བའི་གནས་སྟངས་གཙོ་བོར་བཟུང་ནས་བརྒྱབ་པའི་པར་རིས་མང་པོ་ཞིག་ཚེས་23་ཉིན་རྡ་རམ་ས་ལར་འགྲེམས་སྟོན་གནང་ཡོད་གི། ཨི་ཊ་ལིའི་གློག་བརྙན་བཟོ་སྐྲུན་པ་ཧྥ་རན་སིའི་མི་རིགས་ལྕམ་སན་དར་ཏོ་ན་ལི་ལགས་ཀྱིས་ཚེས་23་ཉིན་གྱི་པར་རིས་འགྲེམས་སྟོན་འདི་ནི། ངའི་བྱམས་བརྩེ་དང་གདོང་ལེན་ཞེས་པའི་ལས་གཞིའི་ཆ་ཤས་ཤིག་ཡིན། ལས་གཞི་དེ་བོད་ཙམ་མ་ཟད་ཡུལ་གྲུ་མང་བོར་སྤེལ་གྱི་ཡོད། དེང་སང་བོད་དང་བོད་མི། བོད་ཀྱི་ལོ་རྒྱུས་བཅས་ལ་ཉེན་ཁ་འཕྲད་བཞིན་ཡོད་པའི་གནས་སྟངས་ལ་གཞིགས་ནས་པར་རིས་འགྲེམས་སྟོན་འདི་བྱས་ལུགས་ཁོང་མོས་འགྲེལ་བརྗོད་གནང་དོན་དུ། Project is about compassion and resistance everywhere, not only in Tibet. པར་རིས་ནང་ཁམས་ལི་ཐང་ཁུལ་གྱི་འབྲོག་པ་མང་བོ་ཞིག་གྲོང་ཁྱེར་དུ་གནས་སྤོས་རྗེས། གཙང་སྦྲ་འཕྲོད་བསྟེན་དང་འཚོ་བའི་མཐུན་རྐྱེན་ཞན་པ་དང་། གྲོང་ཁྱེར་གྱི་འཚོ་བར་གོམས་འདྲིས་མེད་པ། བྱིས་པ་མང་བོ་ཞིག་ལ་སློབ་གསོ་ཐོབ་ཀྱི་མེད་པའི་གནས་སྟངས་གསལ་སྟོན་གནང་ཡོད་གི། གཞན་ཡང་པར་རིས་ནང་ས་གནས་བོད་མི་དེ་དག་སེམས་པ་བཟང་བོ་དང་ཆོས་སེམས་ཆེན་པོ། སྣང་བ་སྐྱིད་པོ་ཡོད་པ་ར་སྤྲོད་གསལ་འདོན་བྱས་འདུག་གོང་གསལ་པར་རིས་དེ་ཚོ་རྒྱག་པའི་སྐབས་སུ། ཉེན་རྟོག་པ་ཁོང་མོའི་མགྲོན་ཁང་ནང་ཐེངས་གསུམ་ལ་ཡོང་སྟེ། ཁོང་མོར་འདྲི་རྩད་དང་པར་ཆས་སྔོག་བཤེར་སོགས་བྱས་ནས་དཀའ་ངལ་མང་བོ་ཟིག་འཕྲད་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ཁོང་མོས་པར་གྱི་ལམ་ནས་ཁམས་ལི་ཐང་མི་མང་གི་གནས་སྟངས་འགྲེལ་བརྗོད་བྱས་པ་དེ་ནི་དཔེ་མཚོན་ཙམ་ཞིག་ལས། དོན་དངོས་སུ་བོད་ཁམས་ཡོངས་ཀྱི་གནས་སྟངས་དེ་བཞིན་དུ་ཡོད་ཅེས་ཁོང་གིས། ངོ་སྤྲོད་བྱས་པ་འདི་དང་། འདི་མཚོན་དོན་དཔེ་མཚོན་འདྲ་ཆགས་བསྡད་ཡོད་རེད་བ། དེ་བོད་ཡོངས་རྫོགས་རེད། ལྕམ་སན་དར་ཏོ་ལ་ནི་ལགས་ནི་དེ་སྔོན་ལྷ་ས་དང་གཞིས་ཀ་རྩེ་སོགས་ལ་ཡང་འགྲོ་མྱོང་ཡོད་པ་དང་། ད་བར་དུ་བོད་ནང་དུ་ཐེངས་དྲུག་ལ་འགྲོ་མྱོང་ཡོད་པ་རེད། གསུམ་བཅུའི་དུས་དྲན་སྐབས་བོད་མི་ཞིག་བལ་ཡུལ་ཉེན་རྟོག་པས་འཛིན་བཟུང་གིས་བདུན་ཕྲག་གཅིག་གི་རིང་བཀག་ཉར་འདྲི་རྩད་བྱས་ཡོད་གི། དེའང་འདི་ག་རླུང་འཕྲིན་ཁང་དང་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཟླ་3་པའི་ཚེས་14་ཉིན་བལ་ཡུལ་གྱི་ཉེན་རྟོག་པས་གློ་བུར་དུ་བལ་ཡུལ་ནང་གནས་སྡོད་མཁན་དང་། དེ་སྔ་བོད་དོན་ཆབ་སྲིད་ཀྱི་ལས་འགུལ་སྣ་མང་སྤེལ་མཁན་བོད་མི་དང་བླངས་པའི་གྲས་ཨ་གྲགས་ལགས་འཛིན་བཟུང་གིས་ཚེས་22་བར་བཀག་ཉར་དང་འདྲི་རྩད་བྱས་ཡོད་པ་དང་། དེའི་སྐོར་འདི་གའི་གསར་འགོད་པས་ཨ་གྲགས་ལགས་སུ་འདྲི་རྩད་བྱེད་སྐབས། ཁོང་གིས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་སྔ་ཉིན། ང་ཚོ་བལ་ཡུལ་ནང་གི་བོད་མི་དང་བླངས་ལས་འགུལ་བ་ཚོས་བལ་ཡུལ་གྱི་གནས་སྟངས་དང་བསྟུན་ནས་ཞི་འཇམ་ངང་བལ་ཡུལ་གྱི་རྒྱལ་སར་ཡོད་པའི་ཨ་རི་སོགས་ཀྱི་ཕྱི་རྒྱལ་གཞུང་ཚབ་ཁག་དགུ་ལ་བོད་དོན་ཞུ་གཏུག་གི་སྙན་ཞུ་འབུལ་ཐུབ་པ་བྱུང་ཡོད། དེ་ནས་བལ་ཡུལ་ནང་ངོ་རྒོལ་ལས་འགུལ་རིགས་སྤེལ་མི་ཆོག་པའི་བཀའ་བཏང་ཡོད་པར་བརྟེན། རང་གི་སེམས་ཚོར་མཚོན་ཆེད། བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་འགྲམ་ནས་བོད་ཀྱི་རྒྱལ་དར་ཕྱར་ནས་འདྲ་པར་ཞིག་བརྒྱབ་ཡོད་པ་ངོ་དེབ་སུ་སྤེལ་བ་ཡིན། ཚེས་14་ཉིན་བལ་ཡུལ་ཉེན་རྟོག་པས་ངོ་དེབ་སྟེང་སྤེལ་བའི་པར་དེ་ཁྱེར་ནས་ཡོང་སྟེ། ང་ལམ་བར་ནས་འཛིན་བཟུང་བྱས་རྗེས། མཆོད་རྟེན་ཉེན་རྟོག་ལས་ཁུངས་སུ་གཅར་རྡུང་དང་བཅས་ཉིན་དྲུག་རིང་བཀག་ཉར་བྱས་པ་དང་། དེ་ནས་ཕྱི་མི་ཞིབ་བཤེར་ལས་ཁུངས་ནས་ཉིན་གཉིས་བཀག་ཉར་བྱས་ཚུལ་བརྗོད་བྱུང་། དེ་ལྟར་བལ་ཡུལ་གྱི་བོད་དོན་ལས་འགུལ་ཁང་དང་། ས་གནས་འགོ་འཛིན། ཨ་རིའི་གཞུང་ཚབ་དང་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ནས་རོགས་རམ་བྱས་པ་བརྒྱུད། ཚེས་22་ཉིན་ཨ་གྲགས་ལགས་གློད་གྲོལ་བྱུང་ཡོད་ཀྱང་། ཉེན་རྟོག་པས་ཕྱི་ཟླ་3་པའི་ནང་བལ་ཡུལ་དུ་འདུག་མི་ཆོག་པའི་བཀའ་བཏང་ཡོད་གི། སྤྱིར་བཏང་བལ་ཡུལ་ནང་རྒྱ་ནག་གི་གནོན་ཤུགས་འོག་བོད་མི་སྐྱབས་བཅོལ་བ་ཚོས་ཆབ་སྲིད་ཀྱི་ལས་འགུལ་རིགས་སྤེལ་རྒྱུར་བལ་ཡུལ་གཞུང་གིས་དམ་དྲག་ནན་མོ་བྱས་དང་བྱེད་ཀྱི་ཡོད་པ་དང་། ད་ལོར་བོད་ཀྱི་ལོ་གསར་སྐབས་གོང་ས་མཆོག་གི་སྐུ་པར་གདན་འདྲེན་བྱེད་རྒྱུ་ཡང་བཀག་སྡོམ་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་གནས་སྟངས་ཚོར་བ་རྣོ་བའི་དུས་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་གྱིས་སྐུ་ཞབས་ཇོན་བོལ་ཊོན་ཨ་རིའི་རྒྱལ་དོན་བདེ་འཇགས་སློབ་སྟོན་པར་བསྐོ་གཞག་གནང་འདུག་ཨ་རིའི་སྲིད་འཛིན་ཁྲམ་ཕུ་ཡིས་རྒྱ་ནག་ལ་དཔྱ་ཁྲལ་འཕར་སྣོན་གྱི་ཁྲིམས་གཞི་གསར་བ་བཏོན་ཡོད་པ་དང་། དེ་མིན་ཨ་མི་རི་ཀས་ཐའེ་ཝན་དང་ལྷན་དུ་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུའི་ཁྲིམས་གཞི་གཏན་འབེབས་བྱས་པའི་རྗེས། ད་ལྟ་སྐུ་ཞབས་ཇོན་བོལ་ཊོན་ཨ་རིའི་རྒྱལ་དོན་བདེ་འཇགས་སློབ་སྟོན་པར་བསྐོ་གཞག་བྱས་ཡོད་པ་རེད། ཁོང་ནི་ཨ་རིའི་ཕྱི་འབྲེལ་གྱི་སྲིད་ཇུས་ཐོག་ལྟ་བ་མཁྲེགས་འཛིན་མཁན་ཞིག་དང་། དེ་སྔ་ཨ་རིའི་སྲིད་འཛིན་ཇོར་ཇི་ཌབ་ལིའུ་བུ་ཤི་གི་དུས་སྐབས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཨ་རིའི་སྐུ་ཚབ་གནང་ཡོད་པ་རེད། གནས་ཚུལ་འདི་ནི་ཨ་རིའི་སྲིད་འཛིན་གྱིས་གཡས་ཕྱོགས་ཀྱི་ལྟ་བའི་ཕྱོགས་སུ་ཁ་བསྒྱུར་བཞིན་པའི་རྣམ་པ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་དང་སྐུ་ཞབས་བོལ་ཊོན་གཉིས་ཀས་རྒྱ་ནག་གཞུང་གིས་ཨ་རིའི་ཚོང་ལས་ཀྱི་རིག་གནས་དང་འཕྲུལ་རིག་ལག་རྩལ་རྐུ་འཁྱེར་བྱེད་བཞིན་པའི་སྐྱོན་འཛུགས་དང་། ཨ་རི་དང་རྒྱ་ནག་བར་ཚོང་དོན་གྱི་ཁེ་ཕན་ཧེ་བག་ཆེན་པོ་ཡོད་པ་བཅས་ཀྱི་ཐོག་སྐྱོན་བརྗོད་ཤུགས་ཆེར་བྱེད་བཞིན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པ་ཚོས་རྒྱ་ནག་གི་སྤྱི་འབངས་ཀྱི་ཐོབ་ཐང་ཁྲིམས་རྩོད་པ་ཅང་ཐེ་ཡུང་ལ་སྨན་བཅོས་ཀྱི་མཐུན་རྐྱེན་སྤྲོད་དགོས་པའི་དགོས་འདུན་བཏོན་འདུག་རོའི་ཊར་གསར་ལས་ཁང་གིས་ཇི་ནི་ཝ་ནས་སྤེལ་བའི་གནས་ཚུལ་ལྟར་ན། གཟའ་པ་སངས་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ཆེད་ལས་མཁས་པ་དྲུག་གིས་མཉམ་འབྲེལ་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ན་ནིང་སྤྱི་ཟླ་11་པའི་ནང་རྒྱ་ནག་གཞུང་གིས་སྤྱི་འབངས་ཀྱི་ཐོབ་ཐང་ཁྲིམས་རྩོད་པ་ཅང་ཐེ་ཡུང་ལ་རྒྱ་ནག་གཞུང་མགོ་རྟིང་སློག་རྩིས་བྱེད་མཁན་གྱི་ནག་ཉེས་བཙུགས་ནས། ལོ་གཉིས་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། ཉེ་བའི་ཟླ་འགའི་རིང་ཁྲིམས་རྩོད་པ་ཅང་གི་ལུས་ཟུངས་སྐྱོ་བོར་གྱུར་ཡོད་པ་དང་། དྲན་ཤེས་ཉམས་པ་སོགས་འཕྲོད་བསྟེན་གནས་སྟངས་བློ་འཚབ་སྐྱེ་གཞིར་གྱུར་ཡོད་སྟབས། ཁོང་ལ་བཟི་སྨན་སྤྲད་ཡོད་སྲིད་ལུགས་དང་བཅས། ཁོང་བཀག་ཉར་འོག་གཅར་རྡུང་མནར་གཅོད་དང་ན་ཚར་སྨན་བཅོས་མ་ཐོབ་པའི་དཀའ་ངལ་ལ་འཕྲད་ཡོད་པའི་དོགས་པ་བྱུང་ཡོད་སྐོར་སོགས་བརྗོད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་2015ལོ་ནས་བཟུང་སྤྱི་འབངས་ཀྱི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་མཁན་ཚོའི་ཐོག་དྲག་གནོན་གྱིས་མི་གྲངས་བརྒྱ་ཕྲག་མང་བོ་འཛིན་བཟུང་བཀག་ཉར་བྱས་པས་མ་ཚད། ཁག་ཅིག་ལ་བཙོན་འཇུག་ཁྲིམས་ཐག་ལྗིད་མོ་བཅད་ཡོད་པ་རེད། རྒྱལ་ཚོགས་ཀྱི་ཆེད་མཁས་པ་ཚོས་མུ་མཐུད་བརྗོད་དོན། ཐོབ་ཐང་ཁྲིམས་རྩོད་པ་དང་སྲུང་སྐྱོབ་པ་250ཙམ་ད་དུང་ཡང་བཀག་ཉར་འོག་ཡོད་ཅིང་། ཁོ་ཚོར་མི་གཞན་དང་འབྲེལ་བ་བྱེད་མ་བཅུག་པར་བཀག་སྡོམ་ནན་མོའི་འོག་ཡོད་པས། རྒྱ་ནག་གཞུང་གིས་ཁོ་ཚོར་ནང་མར་ཐུག་འཕྲད་དང་དགོས་ངེས་ཀྱི་སྨན་བཅོས་སོགས་མཁོ་སྤྲོད་བྱ་དགོས་ཞེས་ནན་སྐུལ་བྱས་འདུག། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་། ཕྱི་ཚེས་23ཉིན་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་རྒྱུད་སྟོད་གྲྭ་ཚང་དཔེ་མཛོད་ཁང་ནས་འོས་སྒོམ་རང་སྒྲ་ཞེས་པའི་ལོ་དེབ་འགྲེམས་སྤེལ་བྱས་པ་དེ་དང་འབྲེལ་ནས། དཔེ་མཛོད་འགན་འཛིན་བློ་བཟང་ཀླུ་སྒྲུབ་ལགས་དང་མཉམ་དུ་ལྕགས་མོ་མཚོས་གླེང་མོལ་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ང་ཁ་པར་གྱི་སྐུད་ལམ་བརྒྱུད་བསྡད་དང་ད་ལྟ་རྒྱ་གར་རྡ་རམ་ས་ལ་གི་ཉེ་འགྲམ་ན་ཡོད་ནོ་གི་རྒྱུད་སྟོད་གྲྭ་ཚང་གི་དཔེ་མཛོད་འགན་འཛིན་བློ་བཟང་ཀླུ་སྒྲུབ་ལགས་གདན་འདྲེན་ཡས་ཡོད། བློ་བཟང་ཀླུ་སྒྲུབ་ལགས་བདེ་མོ་ཡིན་ན། བདེ་མོ་ཡིན། ཡ་ཡ། ད་དེ་རིང་གོང་ནས་བཤད་ནོ་ནང་བཞིན་ན་ཅིག་ཁ་པར་གི་སྐུད་ལམ་འདི་བརྒྱུད་ལས་གདན་འདྲེན་ཡེད་དོ་ཡིན་ན། གཙོ་བོ་ཡིན་ན་དེ་རིང་དེ་ད་ཚེས་23གི་ཉི་མ་འདི་ཁྱེད་རང་ཚོ་གྲྭ་ཚང་གི་དཔེ་མཛོད་གི་ངོས་ནས་འོས་སྒོམ་རང་སྒྲ་ཟེར་འདི་མོ་དུས་དེབ་ཟིག་ཐོག་མར་འགྲེམས་སྤེལ་གནང་ཡོད་ཀ་ཟེར། འདིའི་སྐོར་ར་ཁྱེད་རང་ཅིག་འདྲི་བསམ་སོང་། དང་པོ་དེ་འདི་འདྲའི་དུས་དེབ་ཅིག་འགྲེམས་སྤེལ་བྱེད་དགོས་ཡ་གི་ད་རྒྱུ་མཚན་ཟེར་ན་རེད། འདིའི་སྐོར་ར་ཅིག་གསུངས་ར། ལགས་སོ། ད་དུས་དེབ་འོས་སྒོམ་རང་སྒྲ་ཟེར་གྱི་ད་རྒྱུད་སྟོད་གྲྭ་ཚང་ངོས་ནས་དུས་དེབ་འདོན་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད། དེ་དུས་དེབ་འདོན་ཐེངས་དང་པོ་དེ་དུས་ཚོད་དེ་ཡང་དེ་རིང་ད་དམིགས་བསལ་གྱི་དུས་ཚོད་ཅིག་ལ་ད་མར་འགྲེམས་སྤེལ་བྱེད་ཡ་དང་དེ་འདྲ་ཅིག་གི་ལས་རིམ་ཅིག་ང་ཚོས་དབུ་འཛུགས་ཞུས་པ་རེད། དེ་འདྲ་ཅིག་དུས་ཙམ་པ་ལ་ད་དུས་ཚོད་དེ་དམིགས་བསལ་ག་རེ་ཆགས་རེད་ཞུ་བ་ཡིན་ན། དེ་རིང་བོད་ཟླ་གཉིས་པའི་གི་ཚེས་པ་6དེ་ནི་རྒྱུད་སྟོད་གྲྭ་ཚང་ཕྱག་འདེབས་པ་པོ་རྒྱུད་ཆེན་རྡོ་རྗེ་འཆང་ཀུན་དགའ་དོན་གྲུབ་ཕྱི་ལོ་1419ལོ་ལ་ཨ་ནི་སྐུ་འཁྲུངས་བྱས་ནས། དེ་ནས་ད་རིམ་པས་ཅིག་མཛད་པ་འཕྲིན་ལས་རྒྱ་ཆེ་བསྐྱངས་པའི་གི་རྗེས་སུ་ལ་ད་ལྟ་ཅིག་སྤྱི་ལོ་1486ལོ་ལ་ཨ་ནི་དགོངས་པ་ཆོས་དབྱིངས་ཐིམ་རེད། ད་དེའི་གི་ལོ་ཚིགས་སྐབས་སུ་ད་དགོངས་པ་ཐིམ་ཡས་གི་ཨ་ནི་ཟླ་བའི་གྲངས་ཀ་བྱས་པ་ཡིན་ན་དེ་ནི་ཟླ་བ་གཉིས་པའི་གི་ཚེས་པ་6ལ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གི་ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡང་གི་དེའི་དགོངས་རྫོགས་དུས་ཆེན་དེ་ལ་ང་ཚོ་ཅིག་དམིགས་བསལ་གྱི་ད་རྟེན་འབྲེལ་ཟེར་ན་འདྲ་དེ་འདྲ་ཅིག་ཐོག་ནས་ཨ་ནི་འགྲེམས་སྤེལ་ཞུ་ཡས་ཅིག་གི་གནས་སྟངས་དེ་འདྲ་ཅིག་ཡིན། ད་དེ་ནས་དུས་དེབ་འདི་འདྲ་ཅིག་འགྲེམས་སྤེལ་ཞུ་དགོས་ཡག་གི་གནས་སྟངས་དེ་ད་རྩ་བའི་གི་ཅིག་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་དགོངས་ལམ་སྟོན་གྱི་ཐོག་ནས་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཨ་ནི་ལེགས་བྱང་གང་ཡིན་པ་དེ་ད་མི་ཉམས་རྒྱུན་གནས་ཡོང་དགོས་ཡ་དང་། ལྷག་པར་དུ་ལ་ཅིག་སློབ་སྦྱོང་གི་གནས་སྟངས་གང་ཡིན་པ་ཡིན་ན་ཅིག་སུ་རུ་སུ་ཡིན་ན་ཆ་ཚང་བ་ཅིག་ཡོད་དགོས་ཡ་ཅིག་རེད། ད་སྤྱི་ཚོགས་རྙིང་པའི་གི་སྐབས་ལ་ཞུ་བ་ཡིན་ན་ཁ་ཤས་ལ་གཞུང་གི་བཤད་པ་ཆ་ཚང་བ་ཡོད་ཀྱང་གི་ཡང་འབྲི་རྩོམ་གྱི་བྱ་བ་དེ་ནི་ཆ་མ་ཚང་བ་རེད། ཡང་ཁ་ཤས་འབྲི་རྩོམ་གྱི་བྱ་བ་ཚད་ལྡན་ཡོད་ཀྱང་གཞུང་གི་བཤད་པ་དེ་ནི་ཆ་མ་ཚང་བ་དེ་འདྲའི་གི་གནས་སྟངས་ཅིག་ད་ཁོ་ངོ་མ་སྐབས་ལ་འཐུས་ཤོར་གྱི་ཆ་ཡོད་བསྡད་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཆ་ལག་ཚང་བ་ཅིག་ཡོང་ཡག་གི་དོན་དག་ལ། ཨ་ནི་དམིགས་ཡུལ་དེ་འདྲ་ཞིག་ཐོག་ལ་ཨ་ནི་ང་ཚོས་དགོངས་པ་བཞེས་ནས་དུས་དེབ་དེ་འདྲ་ཞིག་འདོན་སྤེལ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། རེད་རེད། དེ་ནས་གང་གི་དུས་དེབ་འདི་ཐོག་མ་འདོན་རྒྱུ་གི་ཁྱེད་རང་གོང་ནས་ཅིག་དམིགས་ཡུལ་དང་རྒྱུ་མཚན་འདི་ཚང་མ་གསུངས་སོང་བ། དེ་ཡིན་དུས་ད་ཚོ་ད་འོས་སྒོམ་རང་སྒྲ་ཟེར་ནོ་དུས་དེབ་འདི་མྱིང་འདོགས་སྟངས་ཀྱི་ཆ་ནས་ཡང་ཅིག་དམིགས་བསལ་བ་དེ་འདྲ་ཡོད། དེ་ནས་དུས་དེབ་ཀྱི་ནང་དོན་གྱི་ཆ་ནས་གནའ་དེང་གི་རྩོམ་རིག་གི་ཕྱོགས་ཡིན་ན། ཡང་ན་ཅིག་ཆོས་ཀྱི་སྐོར་ཡིན་ན། ཡང་ན་ཅིག་སྣ་འཛོམས་ཡིན་ན། ནང་དོན་གྱི་ཆ་ནས་ཡང་ག་འདྲ་འདྲ་བོ་ཡིན་ན། ད་སྤྱིར་བཏང་དུས་དེབ་དེ་ལ་དཔྱད་རྩོམ་གྱི་ངོ་བོ་དང་དེ་ནས་ཅིག་ཤེས་བྱའི་རང་བཞིན་འདྲ་མི་འདྲ་དང་ཚན་རིག་དང་ད་དེ་འདྲའི་གི་ཅིག་དུས་དེབ་ཀྱི་རྣམ་གྲངས་མང་པོ་ཞིག་ཡོད་དེ་ཅིག་ད་དེ་འདྲ་ཆགས་བསྡད་ཀྱི་ཡོད་པ། སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ད་ང་ཚོའི་གི་དེ་རིང་དུས་དེབ་འདོན་ཐེངས་དང་པོ་དེ་ནང་ལོགས་ལ་ད་ནི་གནའ་དེང་ཟུང་དུ་འབྲེལ་བ་འདྲ་བོ་ཅིག་ད་ཆ་ཚང་བ་འདྲ་བོ་ཆ་ལག་དེའི་ནང་ལོགས་ལ་དོན་ཚན་འདྲ་བོ་ཅིག་མར་ཕྱེ་བ་ཡིན་ན་ད་ནང་དོན་གྱི་དོན་ཚན་འདྲ་བོ་དེ་ད་ནི་དོན་ཚན་ཕལ་ཆེར་13འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ཁ་ཤས་དཔྱད་རྩོམ་གྱི་རང་བཞིན་ཡོད་བསྡད་པ། ཡང་ཁ་ཤས་ཀྱི་བརྡ་སྤྲོད་ཀྱི་ཐོག་ལ་དཔྱད་པ་དེ་འདྲ་ཡོད་བསྡད་པ། ཡང་ཁ་ཤས་སྙན་རྩོམ་རང་གི་ཐོག་ལ་ཡོད་བསྡད་པ། ཡང་དེ་བ་ནང་བཞིན་གྱི་ཡང་ རིམ་པ་ཁ་ཤས་འཕྲོད་བསྟེན་གྱི་ད་ཤེས་བྱ་དེ་འདྲའི་ཐོག་ལ་ཡོད་བསྡད་པ། ཡང་ཁ་ཤས་ཀྱིས་ད་ཀྱི་ཆོས་དང་རིག་གཞུང་མི་རིགས་དང་དེ་འདྲའི་གི་ལ་རྒྱ་དང་དེ་འདྲའི་གི་ཐོག་ནས་ཡོད་པ། ཡང་ཁ་ཤས་སྐད་འཕྲིན་གྱི་དེ་འདྲའི་ཡོད་བསྡད་པ། ཨ་ནི་ཡང་ཁ་ཤས་ལོ་རྒྱུས་ཀྱི་བྱུང་རབས་དེ་འདྲའི་ཐོག་ནས་ཡོད་བསྡད་པ་བྱས། ཨ་ནི་ཡང་རིམ་པ་ཁ་ཤས་དེ་ད་འཆར་སྣང་ཟེར་དུས་ཙམ་པ་ལ་ད་སོ་སོའི་གི་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་རེད། ག་རེ་ཡིན་ན་ཐོག་ནས་ཡང་འཆར་སྣང་དེ་འདྲའི་ཅིག་བཞག་ཡ་རེད། སྐད་དུ་ད་ངོ་སྤྲོད། འོ་ད་དེ་འདྲའི་གི་སྡེ་ཚན་མི་འདྲ་བ་13་ལ་བགོས་ནས་ཨ་ནི་ང་ཚོའི་དུས་དེབ་ཀྱི་ནང་དོན་བརྗོད་བྱ་འདྲ་བོ་དེ་ད་གནད་འགག་ཆེ་ཤོས་དེ་འདྲ་ཅིག་གི་ཕལ་ཆེར་དོན་ཚན་13་ཅིག་ཆགས་འདུག་ཨ་ནི་རྩོམ་གྱི་གྲངས་ཀ་བྱས་པ་ན་ཕལ་ཆེར་རྩོམ་44་ཙམ་འོ་ད་དེ་འདྲ་ཅིག་ཆགས་འདུག་ཨ་ནི་དེའི་གི་དུས་དེབ་དེ། ད་རེད། ཁྱེད་རང་གི་གོང་ནས་གསུངས་ནོ་ནང་བཞིན་ཅིག་ནང་དོན་གྱི་ཆ་ནས་རེད། དུས་དེབ་ཀྱི་ཅིག་རྩོམ་གྱི་ད་ཅིག་མང་ཉུང་ཡིན་ན་40་ཙམ་ཟིག་ཡོད་ཟེར་གོ་གི་མོ། གོང་ནས་གསུངས་པ་ནང་བཞིན་ཡིན་ན་ཅིག་དུས་དེབ་འདི་སྣ་འཛོམས་རང་བཞིན་གྱི་དུས་དེབ་འདི་མོ་ཟིག་ར། ད་འདི་ད་ཐེངས་ཐོག་མ་དེ་ར། ད་འདི་དུས་དེབ་ཀྱི་འདི་ཅིག་ཟླ་རེ་གི་དུས་དེབ་ཡིན་ན་ར། ཡང་ན་ཅིག་དུས་ཚིགས་དུས་དེབ་ཡིན་ན་ར། དུས་དེབ་ཀྱི་གང་གི་ད་ཆི་ཟེར་གོ་ནི་རེད། སྤེལ་སྟངས་འདི་ཡང་ག་འདྲ་ཅིག་ཡིན་ན། དེའི་འཕྲོ་རྩོམ་གྱི་ཡོང་ཁུངས་འདི་ད་སྣ་འཛོམས་རང་བཞིན་ཟིག་ཡིན་པའི་ཆ་ནས་རྩོམ་གྱི་ཡོང་ཁུངས་ཁྱེད་རང་ཚོ་གྲྭ་ཚང་གི་ངོས་ཀྱི་མི་སྣ་དགེ་འདུན་པ་ཡིན་ན་ར། ཡང་ན་སྤྱི་ཚོགས་ཡོངས་ཀྱི་ཅིག་སེར་སྐྱ་ཕོ་མོ་དབྱེར་མེད་ཀྱི་ཕྱོགས་ནས་བསྡུ་དགོས་རེད། རྩོམ་གྱི་རྩོམ་པ་པོ་གི་ཡོང་ཁུངས། ཨོ་རེད་རེད། རྩོམ་པ་པོ་ད་ལྟ་ཡོང་ཁུངས་དེ་ང་ཚོའི་གི་ད་ལྟའི་ཆ་ལ་གྲྭ་ཚང་གི་རང་ཁོངས་ཀྱི་ཨ་ནི་གདན་ས་ཁག་ནས་ཕེབས་པའི་ཡང་རྒྱུད་སྟོད་གྲྭ་ཚང་ལ་ཕེབས་བསྡད་མཁན་གྱི་དགེ་བཤེས་རྣམ་པ་ཡོད་རེད། དེ་ག་ནང་བཞིན་གྱི་ད་རྒྱུད་སྟོད་གྲྭ་ཚང་རང་ནས་ཡིན་མཁན་གྱི་ཡ་སྔགས་རམས་ཐོན་བསྡད་མཁན་གྱི་དགེ་བཤེས་རྣམ་པ་དེ་འདྲས་ཡོད་རེད། ཨ་ནི་དེའི་གི་ཡང་སློབ་སྦྱོང་དང་ཇི་ཡིན་དང་ཇི་བཞིན་པ་དེ་འདྲས་ཡོད་རེད། ཡང་གཞི་རིམ་གྱི་ད་ལྟ་སློབ་ཕྲུག་དེ་འདྲས་ཡོད་རེད། ཁོ་ཚོའི་ནང་ནས་ཡོད་རེད། དགོངས་དག་དེ་རྩོམ་པ་པོ་ཡོང་ཁུངས་དེ་ད་ཀྱི་སྣ་འཛོམས་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། རེད་རེད། དེ་ནས་ད་ད་ལྟ་ཁྱེད་རང་ཚོ་ངོས་ནས་དུས་དེབ་འདི་ཐོག་དང་པོ་འགྲེམས་སྤེལ་གནང་ཟིག་ད་མུ་མཐུད་དུ་འགྲེམས་སྤེལ་གནང་དུས་འདི་ཅིག་ཟླ་རེའི་དུས་དེབ་ཡིན་ན་ངོ་བོ་གང་འདྲ་ཅིག་གི་སྟེང་ནས་ད་འགྲེམས་སྤེལ་གནང་གི་ཡོད། ལགས་སོ། ད་དེ་གལ་ཆེ་ཤོས་དེ་རེད། ཁྱེད་ཀྱི་དྲི་བ་དེ། ང་ཚོས་འདི་འདྲ་ཅིག་དུས་དེབ་དང་འདོན་སྤེལ་བྱས་ནས་མ་འོངས་པ་མུ་མཐུད་ནས་རྒྱུན་གནས་བྱེད་ཡ་རེད་ད། ད་ག་འདྲ་རེད་ཟེར་ཡ་གི་གནད་འགག་ཆེ་ཤོས་དེ་རེད། ད་ང་ཚོས་གི་ད་ལྟ་འདི་ལོ་དེབ་ཀྱི་ངོ་བོ་ལ་ཆགས་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ད་ཁ་ཤས་ལ་དེ་ནི་ཟླ་རེ་གི་དུས་དེབ་དང་དེ་འདྲས་ཡོང་ཐག་གི་ཡོད་རེད་བ། ཨ་ནི་ད་ང་ཚོའི་དེ་རིང་གི་དུས་དེབ་དེ་ལོ་རེ་རེ་ལ་རེ་རེ་འདོན་ཡ་གི་ད་འཆར་གཞི་ད་གཏན་འབེབས་ཟིན་པ་འདྲ་བོ་ཅིག་དེ་འདྲ་ཅིག་ཡིན། ཨ་ནི་དེའི་ནང་ལོགས་ལ་ད་ལྟ་ང་ཚོ་ཅིག་དེ་འདོན་སྤེལ་བྱེད་ཡས་ཀྱི་བརྒྱུད་རིམ་ནང་ལོགས་ལ་རིམ་པ་ཁ་ཤས་ཅིག་ཆགས་འདུག་ཨ་ནི་ཅིག་བློ་གི་གནས་རིམ་མཐོ་བ་དང་དེ་འདྲའི་གི་དཔྱད་རྩོམ་གྱི་རང་བཞིན་དེ་འདྲའི་མང་པོ་ཡོད་རེད། དེ་ཚོའི་གི་ཐོག་ནས་ཨ་ནི་སྤྱི་ཚོགས་སྤྱི་ཡོངས་ཐོག་ལ་ཅིག་ཞིབ་འཇུག་བྱེད་ཡ་དང་དེ་འདྲའི་ལ་ཕན་ཐོགས་ངེས་ཅན་ཡོང་ཡ་ཅིག་གི་དེ་འདྲའི་གནས་སྟངས་ཡོད། ཨ་ནི་རིམ་པ་གཅིག་དེ་ཡང་གྲྭ་ཚང་རང་གི་ཅིག་སློབ་ཕྲུག་དེ་ཚོའི་ཡང་ཤེས་ཡོན་དང་དེ་ནས་མ་འོངས་པ་ཅིག་རྩོམ་འབྲི་ཡ་དང་དེ་འདྲའི་ལ་ཅིག་དབྱིངས་ཞུགས་ཡ་དང་ཨ་ནི་ག་རེ་ཟེར་གོང་འཕེལ་འགྲོ་ཡ་གི་དོན་དག་ལ་ཡང་དེ་འདྲའི་གི་ཅིག་ཕན་ཐོགས་ཡོད་པ་ཅིག་དེ་འདྲའི་ཅིག་དམིགས་ཡུལ་ཅིག་བཟུང་གི་ཡོད། ཨ་ནི་རྩ་བའི་གི་ད་ལྟ་འདིའི་དུས་དེབ་འདི་གི་མཚན་ལ་ཨེ་ཝཾ་རང་སྒྲ་བཏགས་ཡོད་རེད། ད་དེའི་གི་མཚན་གནང་མཁན་དེ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཡང་ལམ་སྟོན་ཞུས་ནས་ཨ་ནི་མཚན་དེ་གནང་རོགས་གྱིས་ཞུས་ནས་ཨ་ནི་རིན་པོ་ཆེ་གིས་ད་ཨེ་ཝཾ་རང་སྒྲ་ཟེར་དུས་ཙམ་པ་སྔགས་དེ་དམིགས་བསལ་གྱི་ཐ་སྙད་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད་རྒྱུད་སྟོད་གྲྭ་ཚང་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་རི་བོ་དགེ་ལུགས་པའི་ཕྱོགས་ནས་ད་སྔགས་ཀྱི་གྲྭ་ཚང་གནམ་ལ་ཉི་ཟླ་གཉིས་དང་ས་ལ་རྒྱུད་གྲྭ་གཉིས་སུ་ཡོངས་གྲགས་ཤིག་བསྡད་ཡས་ཀྱི་ད་རྒྱུད་གྲྭ་སྟོད་སྨད་གཉིས་བཤད་ཡོད་རེད། དེའི་ནང་ནས་རྒྱུད་སྟོད་གྲྭ་ཚང་དེ་སྔགས་པ་གྲྭ་ཚང་ཆགས་བསྡད་དེ་དེའི་གི་དེ་དང་འབྲེལ་བ་ཡོད་པའི་གི་ཆ་ནས་ཨ་ནི་ཨེ་ཝཾ་རང་སྒྲ་ཟེར་མཚན་དེ་ཨ་ནི་སྔགས་པ་དེ་དང་འབྲེལ་བ་ཡོད་རྒྱུ་ཞེས་འོ་རིན་པོ་ཆེ་གི་དེ་འདྲའི་ཅིག་ཨ་ནི་ག་ཟེར་དགོས་བཀའ་དྲིན་སྐྱོང་བཞག་རྒྱུ་ཞིག་ཆགས་བསྡད་ཡོད་རེད། རེད་རེད་རེད། ད་ལྟ་ཡིན་དུས་དུས་དེབ་འདི་ཁྱེད་རང་གི་གོང་ནས་གསུངས་ནོ་ཡིན་ན་ཅིག་ལོ་དེབ་ཡིན་ཟེར་གོ་གི་མོ། ལོ་དེབ་ཡིན་དུས་ད་ཚོ་ད་ལོ་གི་དེབ་ཐོག་མ་འདི་སྤྱི་ལོ་2018་ལོ་འདི་སྤེལ་ཟིག་ག་དེ་ཡིན་དུས་ད་ལྟ་གི་དུས་དེབ་འདི་སྒྲིག་རྒྱུ་གི་གོ་རིམ་གི་ནང་ནས་ཁྱེད་རང་ཚོ་ཅིག་དཀའ་ཚེགས་ཆེ་ཤོས་དེ་གང་རེད། ད་ང་ཚོས་དེ་སྤྱི་བཏང་ད་ད་ལྟའི་ཆར་བྱས་པ་ཡིན་ན་ཨ་ནི་དེབ་ད་ལྟ་འདི་གི་འདོན་ཐེངས་དང་པོ་ཡིན་དུས་ཙམ་པ་ལ་ད་ཉམས་མྱོང་གི་ཆ་ནས་ཟེར་ན་འདྲ་ཡང་ཏོག་ཙམ་ག་རེ་སྐབས་ལ་དགོས་རེད། ད་ལྟ་རྩོམ་དེ་ཚོ་ཡོང་ཁུངས་དེ་ཚོ་ད་དང་པོ་ནས་ཚད་བཀག་ངེས་ཅན་ཞིག་བཟོས་ཡོད་མ། ང་ཚོ་དཔེར་ན་དཔྱད་རྩོམ་བཅས་ཀྱི་དུས་དེབ་ཅིག་འདོན་ཡ་ཡིན་ཟེར་ཡ་འདྲ་བོ་དང་ཡང་མིན་ན་སྙན་རྩོམ་རང་གི་དུས་དེབ་ཅིག་འདོན་ཡ་ཡིན་ཟེར་དེ་འདྲའི་གི་ག་ལབ་དགོས་རེད། ད་སྐབས་མཚམས་འདྲ་བོ་ཅིག་གི་ཚད་བཀག་འདྲ་བོ་ཅིག་བཟོས་ཡོད་མ་རེད། དེ་འདྲའི་ཅིག་བཟོས་པ་ཡིན་ན་ཡང་ལམ་སང་དུས་དེབ་ཅིག་འདོན་ཐུབ་དང་མི་ཐུབ་ཟེར་ཡ་དེ་ཁོ་ཐེངས་དང་པོ་ཡིན་དུས་སྐུ་ངལ་འཕྲད་ཡ་བྱེད་ཀྱིན་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ད་རྩོམ་ཡོང་ཁུངས་དེ་ཚོ་རྩོམ་ཚོ་ཁྲིད་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོས་དེའི་ནང་ལོགས་ནས་རྩོམ་དེ་ཚོ་ཕར་ཚུར་གཞི་ནས་དེའི་ནང་ལོགས་ལ་ད་བརྗོད་བྱ་ལ་བསམ་བློ་གཏོང་གི་གཏོང་གི་ཅིག་དབྱེ་བ་ཕྱེ་དགོས་ཡ་དང་ཨ་ནི་དེ་འདྲ་ཅིག་གི་ལས་རིམ་དེའི་ཐོག་སུས་ལས་ཀ་མང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་བ་ནང་བཞིན་ད་གཞན་དམིགས་བསལ་གྱི་ད་ཞེ་པོ་དཀའ་ལས་འཕྲད་ཡ་ཅིག་གི་བྱུང་མ་སོང་བསམ་བསམ་འདྲ་ཞིག་རྩ་བའི་ད་ང་ཚོ་འདིའི་གི་རྩོམ་སྒྲིག་གི་ལས་ཀ་ འགན་རྐང་ལེན་མཁན་འདྲ་བོ་ཅིག་ཨ་ནི་ད་ལྟ་ང་ཚོས་བཤད་འདི་སྐལ་བཟང་ལགས་ཁོང་དགའ་ལྡན་ཤར་རྩེ་ཡར་ཕེབས་ཡོང་རྒྱུ་རེད། དེ་རྒྱུད་པ་གྲྭ་ཚང་ལ་ཞུགས་བྱས། ད་ལྟའི་ཆ་ལ་རྒྱུད་སྟོད་གྲྭ་ཚང་གི་དགེ་བཤེས་ལགས་འདི་ལ་ད་ལྟ་དུས་དེབ་ཀྱི་རྩོམ་སྒྲིག་གི་ཕྱག་ལས་རྐང་འདྲ་བོ་དེ་འགན་ཁོ་རང་གནང་ཡོད་རེད། ཨོ་དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་དུས་ཙམ་པ་དཀའ་ལས་ཆེ་གི་བྱུང་མ་སོང་བསམ་བསམ་འདྲ་ཞུ། རེད་རེད། དེ་མ་ཐག་ད་ཁྱེད་རང་ཚོ་གི་ད་ལྟ་གི་དེ་རིང་ཅིག་དུས་དེབ་འདི་ཐེངས་དང་པོ་འགྲེམས་སྤེལ་ཡིན་རེད། ཐེངས་དང་པོ་དེ་འགྲེམས་སྤེལ་དུས་དེབ་འདི་ག་ཚོད་ཅིག་སྤེལ་བ་ཡིན། གཙོ་བོ་ད་སྤྱི་ཚོགས་ཀྱི་བཙན་བྱོལ་སྤྱི་ཚོགས་ནང་གི་ཅིག་སློབ་གྲྭ་དགོན་སྡེ་ཁག་རེད་ལ། ཡང་ན་གང་ང་འགྲེམས་སྤེལ་བཅུག་གི་དམིགས་ཡུལ་འགྲེམས་སྤེལ་གི་ཡོད། ལགས་སོ། ད་དེ་སྤྱི་ཡོངས་ཀྱི་ཐོག་ལ་རྩ་བའི་གི་དཔེ་མཛོད་རེད། འདི་ག་ནང་བཞིན་གྱི་དེ་ཁྱེད་ཞུས་ད་ལྟ་སློབ་གྲྭ་ཁག་རེད། ཨ་ནི་གདན་ས་ཁག་དང་དེ་གི་དགོན་སྡེ་གྲྭ་ཚང་དེ་འདྲའི་སློབ་གཉེར་གྱི་ལྟེ་གནས་ཡོད་རེད་བ། འོ་དེ་ཚོ་ད་གང་ཐུབ་ཅི་ཐུབ་ཀྱི་ཕར་འགྲེམས་སྤེལ་བྱེད་ཀྱི་འཆར་གཞི་དེ་འདྲ་བྱས་ཡིན། དེ་ནས་ཐེངས་དང་པོ་འགྲེམས་སྤེལ་གནང་དུས་དེ་རིང་དུས་དེབ་འདི་དེབ་གྲངས་འདྲ་བོ་ག་ཚོད་ཅིག་འགྲེམས་སྤེལ་བྱས་པ་ཡིན། དེ་རིང་ང་ཚོ་དེ་དེབ་བརྒྱབ་ཡོད་དེ་དེབ་500་བརྒྱབ་ཡོད་རེད། རེད་རེད། དེབ་གྲངས་500་བརྒྱབ་ཡོད་དེ། ད་དེ་ཡིན་དུས་ཙམ་པ་དེ་རིང་ང་ཚོ་དེའི་དུས་དེབ་དབུ་འབྱེད་ཀྱི་སྐབས་སུ་ལ་དེ་ཕལ་ཆེར་བྱས་པ་ན་མི་ཕལ་ཆེར་ད་200་མ་ཟིན་ཙམ་ཅིག་འཛོམས་འདུག་བ་ལ། དེ་ད་ཕལ་ཆེ་བ་གྲྭ་ཚང་རང་ཚང་དེ་རེད། ཕྱི་ལོགས་ནས་ཕལ་ཆེར་སླེབས་ཡོད་མ་རེད། ད་དེ་འཕྲོ་དེ་ཨ་ནི་སྤྱི་ཚོགས་ཀྱི་ཤེས་ཡོན་གྱི་ལྟེ་གནས་ཁག་ལ་ད་རེས་ནི་འགྲེམས་སྤེལ་བྱེད་ཀྱི་འཆར་གཞི་དེ་འདྲ་ཞིག་ཡིན། རེད་རེད། ད་ང་གཉིས་དུས་ཚོད་མང་པོ་མི་འདུག་དེ་ཡིན་དུས་མཐའ་མ་དེ་ཡིན་ན། ཁྱེད་རང་གི་ད་ཅི་གོང་ནས་གསུངས་ནོ་དེའི་ནང་ང་མ་འདྲེས་པ་ཟིན་ན་རེད། ཡང་ཅིག་དམིགས་བསལ་གྱི་དེ་འདྲའི་ཅིག་ཁ་གསབ་བྱེད་ཡ་ཡོད་ན་ཐུང་ཐུང་ཞིག་གི་ནང་ང་ཅིག་གསུངས་ར། ཁ་གསབ་ཞུ་དགོས་ཡ་འདྲ་བོ་ཅིག་ད་དམིགས་བསལ་ཅིག་གི་ལྷག་མ་སོང་བསམ་བསམ་འདྲ་ཞིག་ཡིན། ཨ་ནི་གཅིག་གི་ཐོ་ལམ་བསྟན་རྒྱུ་དེའི་ཐོག་ལ་དམིགས་བསལ་གྱི་ལྷག་མ་སོང་བསམ་བསམ་འདྲ་ཞིག་ཡིན། ཨ་ནི་ད་མཐའ་སྡོམ་ཞུ་ཡ་ལ། ཨ་ནི་ང་ཚོས་ཅིག་དུས་དེབ་འདི་འདྲ་ཞིག་གཏོང་ཡ་དེ་ཅིག་གྲྭ་ཚང་ཙམ་མ་ཡིན་པའི་ཐོག་ནས་སྤྱི་ཡོངས་ཀྱི་སློབ་གཉེར་གྱི་ལྟེ་གནས་ཀྱི་ཐོག་ལ་ཨ་ནི་ཅིག་ཕན་ཐོགས་ཡོང་ཡ་དང་། དེ་ག་ནང་བཞིན་ཅིག་དོན་གཉེར་ཅན་མང་པོ་ལ་ཕན་ཐོགས་ཡོང་ཡ་གི་ད་རེ་བ་དམིགས་ཡུལ་དེ་ག་རང་ཡིན། དེ་འདྲ་ཅིག་མ་གཏོགས་ད་དམིགས་བསལ་ཅིག་ལྷག་སོང་བསམ་གྱི་ཞུ་ཡ་མེད། ཨ་ནི་མཐའ་སྡོམ་ལ་ད་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐོག་ནས་ཨ་ནི་ཁ་པར་གྱི་ཐོག་ནས་དྲི་བ་དྲིས་ལན་གྱི་ཨ་ནི་ང་ཚོ་ཅིག་དུས་དེབ་འདོན་སྤེལ་འདིའི་ཐོག་ལ་དཔྱད་གླེང་ཟེར་ན་འདྲ་དེ་འདྲའི་གི་ཨ་ནི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སོ། དེ་ཡིན་དུས་དེ་རིང་ཁ་པར་གྱི་ཐོག་ནས་རྒྱ་གར་རྡ་རམ་ས་ལ་གི་ཉེ་འགྲམ་ན་ཡོད་ནོ་གི་རྒྱུད་སྟོད་གྲྭ་ཚང་གི་དཔེ་མཛོད་འགན་འཛིན་བློ་བཟང་ཀླུ་སྒྲུབ་ལགས་ཀྱིས་ངའི་བཅར་འདྲི་འདི་དང་ལེན་གནང་ནོ་བཀའ་དྲིན་ཆེ། གསན་མཁན་རྣམ་པ། ད་གསར་འགྱུར་སྙིང་བསྡུས་བཤད་རྒྱུ། མོན་རྟ་དབང་ཁུལ་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་གནང་བའི་ཉིན་མོ་དྲན་གསོའི་ལས་འགུལ་ཞིག་སྤེལ་བཞིན་འདུག་ཨ་རིའི་གྲོས་ཚོགས་ཀྱིས་བོད་ཕྱི་ནང་གཉིས་ཀའི་བོད་མི་རྣམས་ལ་རོགས་དངུལ་ས་ཡ་3་གིས་ཇེ་མང་དུ་བཏང་སྟེ། བསྡོམས་པས་ཨ་སྒོར་ས་ཡ་17་གནང་གཏན་འཁེལ་འདུག་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་གནས་སྟངས་ཚོར་བ་རྣོ་བའི་དུས་འདིར། ཨ་མི་རི་ཀའི་སྲིད་འཛིན་གྱིས་ཕྱི་འབྲེལ་ཐོག་མཁྲེགས་འཛིན་གྱི་ལངས་ཕྱོགས་ཅན་སྐུ་ཞབས་ཇོན་བོལ་ཊོན་ཨ་རིའི་རྒྱལ་དོན་བདེ་འཇགས་སློབ་སྟོན་པར་བསྐོ་གཞག་གནང་འདུག་གསན་མཁན་རྣམ་པ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་མདོ་སྐད་ཀྱི་དེ་རིང་གི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.